ཡང་ད་ག་རང་རེད། འདས་ཟིན་པའི་གི་མི་ལོ་67་གི་ཉི་མ་དེ་རིང་དེ། མི་གཞི་བདག་གི་ཕ་སྲས་མོ་ལ་ཐུག་སྟེ། ཆོས་དང་རིག་གཞུང་སྒྲུབ་པའི་གྲོགས་ཀྱི་ཡོད་རེད་ལ། ཕ་དང་མ་ལོ་ཟེར་བའི་ཕམ་ཁ། གཞིས་བྱེས་ཁ་བྲལ་བཏང་བའི་གི་ན་ཟུག་ནི་ཁྱོད་ཚོ་ལ་ཡོད་རེད། ཡོད། ཁྱོད་ཚོ་ལ་ན་ཟུག་ནི་ཡོད་མེད། ཡོད། འདས་ཟིན་པའི་གི་མི་ལོ་67་གི་ཉི་མ་དེ་རིང་དེ། བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་ལ་ཆག་གྲུམ་ཆེན་པོ་དང་བརྡབ་གསིག་ཆེན་པོ་ཕོག་པའི་གི་ཉི་མ་དེ་དེ་རིང་རེད་ལ། ང་རང་ཚོ་བོད་མི་ཙམ་མ་ཡིན་པ་མཐོ་སྒང་གི་ཚང་དེ། ས་སྟེང་ཡོད་ཚད་གཏེར་གྱིས་ཁེངས། ས་སྒང་ཡོད་ཚད་སྨན་རྩྭས་ཁེངས། ངའི་ཡིད་དུ་ཡོང་བའི་གི་ཕ་ཡུལ་གངས་ལྗོངས་ཀྱི་མཛེས་སྡུག་དེ་དེ་རིང་མཛེས་སྡུག་ཡོད་ཚད་ཆོག་པའི་གི་ཉིན་མོ་དེ་དེ་རིང་རེད། རེད་ལ་མ་རེད་ལ། རེད། ང་ཚོ་བོད་མི་ཙམ་མ་ཡིན་པ་བོད་གངས་ཅན་ལྗོངས་ཀྱི་ས་ཐོག་ཏུ་གནས་པའི་གི་སེམས་ཅན་ཐམས་ཅད་ཀྱི་རང་དབང་ལ་ཕོག་ཐུག་བྱུང་བའི་གི་ཉིན་མོ་དེ་དེ་རིང་ནས་འགོ་བཙུགས་པ་རེད། རེད་ལ་མ་རེད། རེད། དོན་ཚན་གཉིས་པ་དེ། སྤྱི་ལོ་1959འི་ལོ་ཟླ་བ་3པའི་གི་ཚེས་10་དེ། ག་ནས་སུ་འགོ་བཙུགས་རེད་བས། ལོ་རྒྱུས་གཏིང་ཟབ་པོའི་གི་ཐོག་ནས་མདོར་ཙམ་གྱིས་ཞུས་པ་ཡིན་ན། ང་རང་ཚོའི་ལོ་རྒྱུས་ཀྱི་མི་རབས་ཁ་ཤས་ཀྱིས་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དང་པོ་དེ། སྐུ་གསུམ་པ། ཏཱ་ལ་ཕུན་ཚོགས་བཀྲ་ཤིས། སྤྱི་ལོ་1900། ཟླ་བ་3པའི་གི་ཚེས་9་ཉིན་དེ་མདང་དགོང་དེ། རྒྱ་ནག་གི་བཅིངས་འགྲོལ་དམག་སྒར་ལ་སྐད་བཏང་བྱས་ག་རེ་ཞུས་པ་རེད་ལབ་ན། བཅིངས་འགྲོལ་དམག་མི་གིས་ང་ཚོ་ལ་བརྙས་བཅོས་དང་ང་ཚོ་ལ་སྡིགས་ར་བཏང་བྱས། ཁྱོད་རང་ངས་སྐད་བཏང་བྱས་གནས་ཚུལ་དེ་མ་ཡོང་བྱས་ག་རེ་བྱེད་པ། སང་ཉིན་དེ་ལ་ཏཱ་ལའི་བླ་མ་རྒྱ་ནག་གི་དམག་སྒར་ལ་སྐད་བཏང་གི་རེད། ཁྱོད་རང་ཧ་གོ་མ་སོང་ཟེར། ཁོ་ལ་ཁོང་ལ་ང་རང་ཚོའི་གི་གསུང་སྒྱུར་སྐུ་སྲུང་བ་ཁོ་ལ་ཏཱ་ལ་རིན་པོ་ཆེ་ལ་ཨ་ནི་ང་ཚོ་ནས་གསལ་བཤད་བཏང་རེད། སྐབས་དེ་དུས་ཙམ་པ་ལ་ངས་ཧ་གོ་མ་སོང་། ཁྱེད་རང་དཀའ་ངལ་ག་རེ་མངགས་ཡ་ཡོད་པ་ཡིན་ན་ང་ལ་ལབ་དང་ཟེར་དུས་ཙམ་པ་ལ། སང་ཉིན་ཏཱ་ལའི་བླ་མ་སྤྱི་ཟླ་3པའི་ཚེས་10་དེ་ལ་རྒྱ་ནག་དམག་སྒར་ལ་མགྲོན་པོ་ལ་སྐད་བཏང་ཡ་རེད། སྐབས་དེ་དུས་ཙམ་པ་ནམ་རྒྱུན་ནང་བཞིན་གྱི་བོད་དམག་ཚོ་སུ་ཡང་ཁྲིད་མ་ཡོང་རོགས་གྱིས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་སྐུ་སྲུང་བ་20་ལྷག་ཙམ་ཅིག་ཡོད་རེད། 59འི་ལོ་ལ། དེ་ཚོ་ཡང་སུ་ཡང་ཁྲིད་མ་ཡོང་རོགས་གྱིས། ད་ག་ནང་བཞིན་གྱི་སྐུ་ཕྱྭ་དེ་ཚོ་ཡང་ཁྲིད་མ་ཡོང་རོགས་གྱིས། གལ་སྲིད་གཅིག་གཉིས་ཀྱིས་ཁྲིད་པ་ཡིན་ན་མེ་མདའ་སོགས་ཀྱི་གོ་མཚོན་གཅིག་ཀྱང་ཁྱེར་མ་ཡོང་རོགས་གྱིས། འདི་ཡི་གི་སྐད་ཆ་དེ་འཇིགས་སྣང་ཆེན་པོ་སྐྱེས་ཏེ། 1959འི་ཟླ་བ་3པའི་གི་ཚེས་10་ད་རང་ཞོགས་པའི་ཆུ་ཚོད་5་པ་ལ། ནོར་བུ་གླིང་ཁ་མཐའ་བསྐོར་བྱས་བོད་མི་ཚོས་ག་རེ་གསུངས་རེད་ལབ་ན། རྒྱལ་བ་རིན་པོ་ཆེ་རྒྱ་ནག་དམག་སྒར་ལ་མ་ཕེབས་རོགས་བྱེད་གསུང་གི། དེ་རིང་ང་ཚོ་འདིར་ཡར་འཛོམས་དགོས་ཡག་གི་ཉིན་མོ་དེ་དེ་རིང་དྲན་གསོ་བྱེད་ཀྱི་ཡོད་རེད། འདི་ང་ཚོ་ཤེས་དགོས་རེད། དོན་ཚན་གཉིས་པ་དེ། སྐུ་སྲུང་བ་མདའ་དཔོན་ཆེན་མོ་ཏཱ་ལ་ཕུན་ཚོགས་བཀྲ་ཤིས་ག་རེ་གསུངས་རེད་ལབ་ན། བྱས་ན་ཟེར། ཁོང་གིས་རིག་པ་བཏང་བྱས་བྱས་ན། དེ་རིང་འདིར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་ཡིན་པ་ཡིན་ན། ཁྱེད་རང་ཚོ་བཅིངས་འགྲོལ་དམག་མི་ཚོ་གྲ་སྒྲིག་ག་རེ་ཡོད་པས། གྲ་སྒྲིག་བསྟན་ཡ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གཟིགས་མོ་ག་རེ་གྲ་སྒྲིག་ཡོད་པས་ཟེར་བསྟན་དང་བསྟན་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ག་པར་རེད་ཟེར་བསྟན་ཡ་ཡོད་མ་རེད། ཁ་སྐྱེངས་པའི་ངང་ནས་ཁོང་ཚོ་འགྲིག་གི་འདུག་རེད། ད་ག་རང་རེད། དེའི་གི་སྐད་ཆ་འདི་བོད་ཀྱི་ལྷ་ས་ལ་རླུང་ལྟར་ཁྱབ་བྱས། ཨ་ནི་ལྷ་སའི་བོད་མི་ཁྲི་ཚོ་མང་པོ་ད་རང་ཞོགས་པའི་ཆུ་ཚོད་5་པའི་གི་ཐོག་ལ། ཨ་ནི་ཡར་ལངས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམག་སྒར་ལ་མ་ཕེབས་རོགས་བྱེད་ཟེར་ཞུ་དུས་འདི་བསྟན་པའི་ཐོག་ནས་བོད་མི་ཁྲི་ཚོ་མང་པོ་གིས་རྒྱ་ནག་གི་ཡིག་ཆ་དང་གཏུགས་ཏེ་ཞུས་པ་ཡིན་ན། ལོ་རྒྱུས་ཀྱི་ཡིག་ཆ་དང་གཏུགས་ཏེ་ཞུས་པ་ཡིན་ན་བོད་མི་སྟོང་ཕྲག་8་ཀྱི་ཚེ་སྲོག་ཤོར་རེད། དེ་ཡང་སུས་ག་རེ་ཤོར་རེད་ལབ་ན། བཙན་བྱོལ་དམག་མི་གི་དགྲ་བོའི་གི་མེ་མདའ་གི་སོ་ཁ་རེ་ཤོར་རེད། འདི་ང་ཚོ་མི་རེ་རེའི་སེམས་ནང་ལ་དྲན་དགོས་རེད། དེ་རིང་ང་ཚོ་དགའ་དགའ་སྤྲོ་སྤྲོ་གི་ངང་ནས་དེ་ཡང་གད་མོ་ཤོར་ཡ་དང་དེ་ཡང་འཛུམ་ཤིག་ཤིག་དེ་ཡང་གཞས་བཏང་ཡ་དེ་འདྲ་བྱེད་ན་ཡོང་ཡོང་མ་རེད། ན་ཟུག་དེ་དྲན་པའི་གི་ཐོག་ནས་ང་ཚོ་སེམས་ཚོར་དེ་བཤད་དགོས་ཀྱི་ཡོད་རེད། རྗེས་དྲན་དེ་ཞུ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་དེའི་ཉིན་མོ་དེ་ལ། བཀའ་བློན་ཟུར་ཁང་བ་མཆོག་གིས་ད་ཁྱེད་རང་ཚོ་དེ་འདྲ་མ་བྱེད་རོགས་གྱིས། བཀའ་བློན་ཟུར་ཁང་བ་མཆོག་གིས་འདི་ཁྱེད་རང་ཚོ་ཕར་སོ་སོའི་ས་གནས་ལ་ཕེབས་རོགས་གྱིས། ཁྱེད་རང་ཚོ་ཚང་མའི་སྲོག་ལ་ཉེན་ཁ་ཡོད་རེད་ཟེར་གིན་ཟེར་གིན་ལ་བོད་མི་སུ་གང་ཞིག་གིས་མ་ཉན་པའི་ཐོག་ནས། དཔའ་དང་འཛེམ་མེད་ཀྱི་ཐོག་ནས། དཔའ་ངར་ཞུམ་མེད་ཀྱི་ཐོག་ནས། ཞུམ་པ་མེད་པའི་སྙིང་སྟོབས། ཉམས་པ་མེད་པའི་བློ་ཁོག་ཏུ་བགྱིས་བྱས་བོད་མི་ས་ཡ་དྲུག་གི་སྲོག་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་ནག་དམག་སྒར་ལ་མ་ཕེབས་རོགས་བྱེད་ཟེར། ཁོང་གི་སྐུ་ཕྱྭ་ལ་ཉེན་ཁ་མཐོང་སྟེ་སྲུང་སྐྱོབ་བྱས་རེད། དེའི་ཉིན་རྒྱབ་དེ་ནས་རྒྱ་ནག་གིས་དྲག་གནོན་བྱས་བྱས་མེ་མདའ་ཆར་པ་བབས་པ་བརྒྱབ་བྱས་བོད་མི་ཁྲི་ཚོ་སྟོང་ཕྲག་8་དེ་དེ་དུས་ཁ་ནས་དམར་གསོད་བཏང་རེད། དེ་གཅིག་བྱས། དེ་ནས་མགྲོན་གཉེར་ཆེན་པོ། མགྲོན་གཉེར་ཆེན་པོ། ད་ནང་བཞིན་གྱི་ཕ་ལྷ་བ་བསོད་ནམས་སྟོབས་ལྡན་ལགས་ཀྱིས། ཕ་ལྷ་བ་དང་ནི་ཐུབ་བསྟན་ཡོན་ཏན་ལགས་ཀྱིས་ག་རེ་གསུངས་རེད་ལབ་ན། གྲོས་གཞི་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཕྱི་ལོགས་ལ་ཕེབས་ན་མ་གཏོགས་འགྲིག་ས་མ་རེད་ཟེར་གྲོས་གཞི་དང་པོ་བཏོན་མཁན་དེ་ཁོང་རེད། ད་ང་དུས་ཚོད་མང་པོ་མདོར་བསྡུས་ཞུ་ཡིན། དེ་ནི་སྐུ་ངོ་ཀུན་བདེ་ལེགས་འོད་ཟེར་རྒྱལ་མཚན་དང་ད་ག་ནང་བཞིན་གྲྭ་བཞི་དམག་སྒར་གྱི་རྒྱབ་དཔོན་སྐུ་ངོ་པ་སངས་དོན་གྲུབ་ལགས་ཁོང་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ ཨ་ནི་རྒྱ་གར་གྱི་ས་མཚམས་བར་དུ་གདན་འདྲེན་ཞུས་ཡོད་རེད། མི་སྣ་དེ་ཚོ་ང་ཚོ་མཉམ་དུ་ལ་དེ་རིང་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། ཁོང་ཚོ་འཛམ་བུ་གླིང་འདིའི་སྒང་ནས་ཕེབས་ཚར་རེད། ཡིན་ན་ང་ཚོ་མཉམ་དུ་ལ་རྗེས་དྲན་ཞུ་དགོས་ཀྱི་ཡོད་རེད་ཟེར་འདི་གཅིག་ཡིན། ད་དེ་ནས་1900 ཟླ་བ་གསུམ་པའི་གི་ཚེས་16་གི་ཉིན་འདི་ལ། རྒྱ་ནག་གི་དམག་སྒར་གྱི་བཅིངས་འགྲོལ་དམག་མི་གི་དམག་སྤྱི་ཐའི་གོ་སིན་ཟེར་ཁོ་ལ། རྒྱལ་བ་ཡིད་བཞིན་ནོར་བུ་གིས་ཡི་གེ་ཅིག་བཏང་རེད། བོད་ནང་གི་མི་གསོད་ཁྲག་སྦྱོར་དེ་ཚོ་མཚམས་འཇོག་བྱེད་ཀྱི་ཡོད། བོད་རྒྱ་ཞི་མོལ་དགོས་ཀྱི་ཡོད་ཟེར་ང་ཚོ་སྐད་ཆ་བཤད་དགོས། ཐའི་གོ་སིན་གྱིས་དེ་ལས་ལྡོག་སྟེ། ནོར་བུ་གླིང་ག་སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་མེ་ཏོག་གི་རྫས་དེ་ཐེངས་འགའ་ཤས་ཤིག་འཕེན་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཉེན་ཁ་ཚ་རུ་ཚ་རུ་འགྲོ་དུས་ཙམ་པ་ལ། ད་ག་རེ་གསུངས་རེད་ལབ་ན། ཁོང་མོས་ད་ལྟ་རྟ་ར་བ་དང་ད་ག་ནང་བཞིན་གྱི། མ་འདི་ཁོང་ཚོ་འདི་ནང་ལ་གླེང་བཅུག་མཁན་གྲོགས་མི་འདུག་ཁ་ཆོ་དར་ཆོས། ཀུན་ནས་གྲྭ་བཞི་དམག་སྒར་གྱི་བརྒྱ་དཔོན་ཁོང་མོས་སྐལ་བཟང་དོན་གྲུབ་ལ་སོགས་ཀྱིས་སྣེ་ཁྲིད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཕྱི་ཟླ་བརྒྱུད་ཀྱི་སྤྱི་ལོ་1959ཟླ་བ་གསུམ་པའི་གི་ཚེས་17གྱི་མཚན་མོའི་ཆུ་ཚོད་15ལ་ཆུ་ཚོད་ཀྱི་ཚག་སྒྲ་དང་ད་ག་ནང་བཞིན་རྐང་པའི་གི་རྡོག་སྒྲ་མཉམ་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱ་གར་ལ་གདན་འདྲེན་ཞུ་ཡ་དེ་འདི་ནས་འགོ་བཙུགས་རེད། ད་མི་སྣ་དེ་ཚོ་བཀའ་དྲིན་ཆེན་པོ་རེད། ད་ལྟ་ཁོང་ཚོ་བཞུགས་ཡོད་མ་རེད། ང་ཚོས་དེ་རིང་གི་ཉིན་མོ་དེ་དྲན་དགོས་ཀྱི་ཡོད་རེད། འོ་འདི་ངས་རྣམ་པ་ཚོ་ལ་གཅིག་ཞུས་ན་བསམ་སོང་། དེ་ནས་ཕྱི་ལོ་1900ཟླ་བ་གསུམ་པའི་གི་ཚེས་20གི་ཉིན་དེ་ལ། ཕྱི་ལོགས་ཀྱི་གསར་འགོད་གསར་ཁང་ཟེར་ན་རེད། རྒྱ་གར་གྱི་ད་ལྟ་ཀ་ལི་ཀ་ཏ་ལ་ཉིན་རེ་གི་ཚགས་ཤོག་ནང་ནས་ག་རེ་བཀོད་རེད་ལབ་ན། བོད་ནང་ལ་ཟིང་འཁྲུག་ཤུགས་ཆེན་པོ་བྱུང་བཞག་བོད་ཀྱི་རང་དབང་དང་བོད་ཀྱི་བདེན་དོན་གྱི་ཆེད་དུ་བོད་མི་གི་གྱེན་ལོག་ཤུགས་ཆེན་པོ་བྱུང་བཞག་ཡིན་ན་ཡང་གྱེན་ལོག་ཤུགས་ཆེ་ཤོས་བྱུང་ས་དེ་བོད་ཀྱི་ཕོ་བྲང་པོ་ཏ་ལའི་གི་མདུན་ཐང་ན་ཨ་ནི་བོད་མི་ཁྲི་ཚོ་མང་པོ་གི་ཚེ་སྲོག་ཤོར་བཞག་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ཉེན་གཡོལ་ལ་ཕེབས་ཡོད་པ་དང་བོད་མི་ད་ག་ནང་བོད་ནང་ལ་བཞུགས་ཡོད་པ་དང་རྒྱ་མི་གིས་བསད་ཡོད་པ་ཧ་གོ་མ་སོང་། སྐབས་དེ་དུས་ཙམ་པ་ལ་ཚེས་20ཡིན་པ་ཡིན་ན་རྒྱ་མིས་ཧ་མ་གོ་བྱས། ཁོང་ཚོས་ཀྱིས་ག་རེ་བྱས་རེད་ལབ་ན། ཁོང་འོས་བྱམས་པ་བསྟན་འཛིན་ལགས། སྐབས་དེ་དུས་ཀ་ནི་ག་རེ་རེད་ལབ་ན་ཁོང་བོད་གཞུང་གི་ཨ་ནི་དྲུང་ཆེ་ཞིག་རེད་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ན། པོ་ཏ་ལ་ད་ག་ནང་བཞིན་གྱི་ང་ཚོ་ནོར་བུ་གླིང་ག་ལ་མེ་སྒྱོགས་མང་པོ་འཕེན་བྱས་སྒོ་རིགས་ཚང་མ་ཚུར་ཟིན་བྱས་སུ་ཡོད་མེད་ལྟ་གི་འདུག་ཟེར་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་ག་མི་འདུག་འདི་འདྲ་རྩད་གཅོད་བྱས་རེད། འོ་མའོ་ཙེ་ཏུང་གིས་ཏཱ་ལའི་བླ་མའི་གི་ཨ་ནི་གང་ཟེར་རེད། ད་ཕུང་པོ་ལབ་ར་བ། འོ་འདི་འདུག་ག་མི་འདུག་ཟེར་འདི་འདྲ་ཟེར་ཅིག་རྩད་གཅོད་བྱས། ད་ཏཱ་ལའི་བླ་མ་བྲོས་ཚར་ཤག་ཟེར་དུས་ཙམ་པ་ལ་ཁོ་ཡིས་ད་ཁྱེད་རང་ཤོར་ཚར་རེད། ད་བོད་འདི་ཕམ་ཡོད་མ་རེད། བོད་འདི་ཐོབ་ཚར་རེད། ང་ཚོ་ཤོར་ཚར་རེད། འོ་དེ་འདྲ་ཟེར་འདི་ཚོ་ལོ་རྒྱུས་ཡག་པོ་ཅིག་ཧ་གོ་གི་ཡོད་རེད། འདི་འདྲ་ཅིག་ཅིག་བྱས། ད་ངས་དུས་ཚོད་མེད་དུས་ཙམ་པ་ལ། རྒྱ་མི་གིས་ག་དུས་ཧ་གོ་རེད་ལབ་ན་1959ཟླ་བ་གསུམ་པའི་ཚེས་22ཉིན་འདི་ཡ་ཧ་གོ་བྱས། ཨ་ནི་ཁོ་ཚོས་ག་རེ་བཤད་རེད་ལབ་ན། བོད་ལྷ་ས་ལ་དྲག་རྒོལ་བྱས་བྱས་དམག་མང་པོ་རྒྱག་བྱས་མེ་མདའ་མང་པོ་འཕེན་བྱས་ཡིད་དུ་ཡོང་བའི་གི་ལྷ་སའི་གི་མཚན་ལྗོངས་དང་ཉི་མའི་གི་མཛེས་སྡུག་དེ། རྒྱ་མི་གི་ཨ་ནི་མེ་སྒྱོགས་ཀྱི་རྫས་དེ་འཕངས་བྱས་གང་ལྟར་ནག་ཧུ་རུ་དང་ཨ་ནི་གང་ལྟར་ཐ་ལ་དུ་དུ་དུ་བཏང་བྱས། ཁོ་ཚོས་ས་ཐག་ག་རེ་བྱས་རེད་ལབ་ན། བོད་ས་གནས་སྲིད་གཞུང་ཟེར་དེ་མེད་པ་བཟོས་ཡིན། རྩ་མེད་བཟོས་ཡིན། ཏཱ་ལའི་བླ་མ་ནི་ཨ་ནི་སྐུ་དྲག་ཁ་ཤས་ཅིག་གིས་བཙན་བཟུང་བྱས་བཞག་ཟེར་དེ་འདྲས་སུ་གསལ་བསྒྲགས་བྱས་པ་དང་། ལྷུན་རྩེ་རྫོང་དུ་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་གསུངས་རེད་ལབ་ན། ང་རང་ཚོའི་བོད་གཞུང་ཟེར་དེ་ང་ཚོ་གིས་སླར་གསོ་བྱས་ཡིན། ད་ལྟའི་ཆ་ལ་ལྷ་ས་ནང་ལ་རྒྱ་མི་གི་དྲག་རྒོལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ང་ཚོ་གནས་སྐབས་རིང་ལྷུན་རྩེ་རྫོང་དུ་ཨ་ནི་བོད་གཞུང་གསར་དུ་བཙུགས་བྱས། ཨ་ནི་འཛམ་བུ་གླིང་ལ་བོད་དེ་རང་དབང་གཙང་མའི་གི་རྒྱལ་ཁབ་ཡིན་ལ་སྲིད་གཞུང་ས་ཡ་གཅིག་ལ་བཙུགས་ཡིན། འོ་དེ་འདྲ་ཟེར་བྱས་བྱས་ལོ་རྒྱུས་དེ་ཚོ་ཞིབ་ཚགས་པོ་བྱས་བྱས་ཧ་གོ་གི་ཡོད་རེད་བསམ་གྱི་འདུག་ད་དེ་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། རང་དབང་ཟེར་ཡ་དེ། རང་དབང་ཟེར་ཡ་དེ་མེད་པ་ཡིན་ན། ལག་མཐིལ་གྱི་དར་ལྕོག་ལྟ་བུ་རེད། དར་ལྕོག་དེ་ལོ་བརྒྱ་བཞག་པ་ཡིན་ན་ཟད་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་ན། རླུང་དམར་ཁྲོད་ཀྱི་མར་མེ་ལྟ་བུ་རེད། རླུང་འཚུབ་བརྒྱབ་པ་ཡིན་ན་ཤི་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་པ་ཡིན་ན། ཤེས་རིག་གི་སེམས་ཅན་ནང་བཞིན་ཉིན་རེ་ཉིན་རེ་བསད་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ནམ་མཁའི་གི་སྤྲིན་པ་ནང་བཞིན་ཉིན་རེ་ཉིན་རེ་ཡལ་འགྲོ་གི་རེད། རང་དབང་ཟེར་མཁན་དེ་མེད་པ་ཡིན་ན་སྟོན་ཁའི་གི་མེ་ཏོག་ནང་བཞིན་ཨ་ནི་ས་ལ་རེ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 ་ཟད་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་རང་དབང་ཟེར་དུས་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་བོད་མི་གི་རང་དབང་དེ་བདེ་སྐྱིད་ཀྱི་རྩ་བ་རེད། རང་དབང་ཟེར་ཡ་དེ་གཞན་གཅིག་གིས་བཀག་སྡོམ་མེད་པ། གཞན་གཅིག་གིས་ཚོད་འཛིན་མེད་པ། རང་ཉིད་ཀྱི་བསམ་བློ་གླེང་ཆོག་པ། རང་ཉིད་ཀྱི་འདོད་པ་བཤད་ཆོག་པ། ཐག་གཅོད་བྱེད་ཆོག་པ། འོ་དེ་འདྲ་ཡོད་དུས་ཀྱི་རང་ལ་དབང་བ་དེ་རང་ཉིད་ཀྱིས་ལོངས་སུ་སྤྱོད་རྒྱུ་ཡོད་པ་ཡིན་ན་རང་དབང་རེད། རང་བཙན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། རང་ཉིད་ཀྱི་ཐོབ་ཐང་དང་འགྲོ་བ་མིའི་གི་གཞི་རྩའི་གི་རྩ་འཛིན་འདི་སོ་སོས་ཀྱི་ལོངས་སུ་སྤྱད་པའི་ཐོག་ནས་སོ་སོའི་གི་མི་རིགས་འདི་ལ་སོ་སོའི་གི་གཞུང་ཅིག་སོ་སོའི་གི་ས་གནས་ལ་ཡོད་པ་འདི་ལ་རང་བཙན་ཟེར་གྱི་ཡོད་རེད། ད་དུས་ཚོད་མང་པོ་ཞིག་མེད་པའི་ཐོག་ནས་ངས་རང་དབང་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རང་དབང་གི་ཆེད་དུ་ང་ཚོ་དཔའ་བོ་དཔའ་མོ་དེ་ཚོ་གི་ཚེ་སྲོག་བློས་བཏང་བྱས་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་དེ་རིང་འདིར་ཡོང་དགོས་ཡ་དེ་ཡང་རང་དབང་གི་ཆེད་དུ་རེད། མདོར་བསྡུས་ནས་ཞུ་བ་ཡིན་ན། སྟག་མོ་ཟེར་ཡ་དེ་སྟག་མོ་ལྟོགས་ཀྱང་རང་གི་ཤ་མི་ཟ། རྐང་སེན་དཀར་མོ་དྲངས་ཀྱང་བག་དང་མི་འཕྲད་ཟེར་བ་ནང་བཞིན་གྱི། སྟག་མོ་ཟེར་བ་དེ་ག་ཚོད་ལྟོགས་པ་ཡིན་ན་ཡང་རང་གི་གཉེན་གཅིག་པའི་གི་སྟག་གི་ཤ་དེ་ཟ་གི་མ་རེད། གངས་སེང་དཀར་མོ་ཟེར་བ་དེ་གྲང་ངར་ག་ཚོད་ཆེ་བ་ཡིན་ན་ཡང་གངས་རི་དང་བྲལ་བྱས་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙམ་པ་ངས་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་སྒྲུབ་དགོས་ཡོད་ན། ཐེངས་དང་པོ་དེ་རྒྱལ་བ་དོན་གྱི་བདག་པོའི་གི་བཀའ་ག་རེ་ཡིན་པ་ཡིན་ན་དེའི་ཐོག་ལ་ཤར་བསྐྱོད་བྱེད་དགོས་ཡ་བྱས། གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་འདྲ་ཞིག་འདུག་དེའི་ཐོག་ནས་ཤར་བསྐྱོད་བྱེད་དགོས་ཡ་བྱས། གསུམ་པ་དེ་རང་མི་རིགས་ཀྱི་ངོ་བོ་སྐད་དང་ཡི་གེ་ག་ནང་བཞིན་གྱི་ཡི་གེ་ཀློག་ཤེས་པ། འོ་འདི་འདྲ་ཞིག་བྱེད་དགོས་ཀྱི་རེད། གལ་སྲིད་ཁྱེད་རང་བོད་པ་ཡིན་བཞིན་དུ་བོད་ཀྱི་སྐད་མི་ཤེས། བོད་ཀྱི་ཡི་གེ་ཀློག་མ་ཤེས། བོད་ཀྱི་བོད་ཡིག་བྲིས་མ་ཤེས་ན་ཁྱེད་རང་རྨས་སྐྱོན་ཆེན་པོ་ཕོག་པའི་གི་བོད་པ་ཅིག་རེད་ཅེས་ཞུ་ཡ་ཡིན། བོད་རྒྱལ་ལོ། བོད་